སྤྱི་ཟླ་དང་པོའི་ཕྱི་ཚེས་20འི་ཉིན་ཨ་མི་རི་ཀའི་སྲིད་འཛིན་ཨང་44པ་དེར་སྐུ་ཞབས་བྷ་རག་ཨོ་བྷ་མས་དམ་བཅའ་འབུལ་བཞེས་གནང་སྟེ་ལོ་རྒྱུས་ཐོག་གི་ལེའུ་གསར་པ་ཞིག་འགོ་བརྩམས་གནང་གི་ཡིན་པ་རེད། སྐུ་ཞབས་བྷ་རག་ཨོ་བྷ་མ་ནི་ཨ་ཧྥེ་རི་ཀའི་མི་རྒྱུད་ཀྱི་ཨ་རིའི་སྲིད་འཛིན་དང་པོ་ཆགས་ཀྱི་ཡོད་པ་དང་། ཁོང་གིས་ཨབ་གྷ་ནི་སི་ཐན་དང་ཨི་རག་བཅས་ཕྱིའི་རྒྱལ་ཁབ་གཉིས་སུ་དམག་འཁྲུག་གི་དཀའ་རྙོག་འཕྲད་པ་དང་། རྒྱལ་ནང་དུ་དཔལ་འབྱོར་གྱི་དཀའ་རྙོག་འཕྲད་པར་གདོང་ལེན་གྱིས་བཟང་ཕྱོགས་ཀྱི་འགྱུར་ལྡོག་བཟང་པོ་ཅིག་བསྣམས་ཕེབས་པར་རེ་བ་བཅངས་པའི་ཐོག་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཨ་མེ་རི་ཀའི་སྲིད་འཛིན་གསར་པ་ལ་རྒྱལ་ཁབ་ཕྱི་ནང་གཉིས་ཀ་ནས་དཀའ་ལས་མང་པོ་ཞིག་འཕྲད་ཀྱི་ཡོད། དཔལ་འབྱོར་ཉམས་རྒུད་དང་། ཨི་རག་དང་ཨབ་གྷ་ནི་སི་ཐན་ནང་གི་དམག་འཁྲུག་འཛམ་གླིང་དཀྱིལ་ཤར་ས་ཁུལ་གྱི་རྙོག་དྲ་ནི་དཔེ་མཚོན་ཙམ་ཡིན། ཉམས་ཞིབ་པ་རྣམས་ཀྱིས་སྐུ་ཞབས་ཨོ་བྷ་མ་ཡིས་དམ་བཅའ་འབུལ་བཞེས་ཀྱི་མཛད་སྒོའི་སྟེང་དུ་མང་ཚོགས་ཀྱིས་དོ་སྣང་བྱེད་བཞིན་པའི་དཔལ་འབྱོར་དང་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་གྱི་ཐད་དོན་གནད་འཁེལ་བའི་གཏམ་བཤད་གནང་རྒྱུའི་སྔོན་དཔག་བྱས་ཡོད། ཧྥ་རན་ཁི་ལིན་རོ་སི་ཝེལ་ཊིས་1933གི་ལོ་སྲིད་འཛིན་འགན་ཡུན་དང་པོ་བཞེས་པའི་སྐབས་སུ་གསུང་བཤད་གལ་ཆེན་གནང་ཡོད། ང་ཚོས་སྐྲག་དགོས་ས་ཉག་གཅིག་ཡོད་པ་དེ་སྐྲག་འཇིགས་ཁོ་ན་ཡིན། དེ་བཞིན་དུ་ཇོན་ཁེ་ནེ་ཌི་གིས་1961གི་ལོ་དམ་བཅའ་འབུལ་བའི་མཛད་སྒོ་ནང་བཞིན་ཨ་རིའི་མང་ཚོགས་ཀྱིས་དུས་སྟོན་འདི་ནི་སེམས་ཤུགས་སྐྱེད་བྱེད་ཅིག་ཏུ་ཡང་མཐོང་གི་ཡོད། Ask not what your རྒྱལ་ཁབ་ཀྱིས་ཁྱེད་ལ་ཅི་ཞིག་སྒྲུབ་ཐུབ་ཅེས་མ་འདྲི། ཁྱེད་ཀྱིས་རྒྱལ་ཁབ་ལ་ཅི་ཞིག་སྒྲུབ་ཐུབ་ཅེས་དྲི་བ་འདྲི་བར་ཞུ། སྲིད་འཛིན་གྱི་ཁྲི་སྟོན་ནི་མང་ཚོགས་ཀྱིས་ཨ་རིའི་དམངས་གཙོའི་རྟགས་མཚན་ཉམས་པ་མེད་པ་ཞིག་ཏུ་མཐོང་གི་ཡོད་པ་རེད། ཨེ་ལན་ལི་ཆེ་མེན་ནི་ཨ་རིའི་སློབ་གྲྭ་ཆེན་མོའི་མཁས་དབང་ཞིག་ཡིན། We don't have that many rituals in America. ཨ་མི་རི་ཁའི་ཆབ་སྲིད་ལ་ཆོ་ག་མང་པོ་ཞིག་མེད། དམ་བཅའ་འབུལ་བཞེས་ཀྱི་ཆོ་ག་འདི་སྲིད་གཞུང་གཅིག་གིས་སྲིད་གཞུང་གཞན་ཞིག་ལ་རྒྱལ་ཁབ་ཀྱི་སྲིད་དབང་རྩིས་སྤྲོད་བྱེད་ཀྱི་ཡོད་པའི་མཚོན་རྟགས་ཤིག་ཡིན་པས་གལ་འགངས་ཆེན་པོ་ཞིག་ཆགས་ཡོད། ཨོ་བྷ་མ་གི་ཁྲི་སྟོན་ལ་ལོ་འདིའི་སྲིད་འཛིན་འོས་བསྡུ་ནང་བཞིན་རྒྱལ་སྤྱིའི་སྟེང་དོ་སྣང་ཆེན་པོ་བྱེད་བཞིན་ཡོད། སི་ཊེ་ཧྥན་ཧེ་སི་ནི་སྦུ་རོ་ཁིན་ཉམས་ཞིབ་ཁང་གི་ཡིན། And he has the roots in the Pacific. ཁོང་གི་མི་རྒྱུད་ནི་ཞི་བདེ་རྒྱ་མཚོའི་ངོགས་ཀྱི་ཧ་ཝ་ཡི་གཅིག་པོ་ཐུག་ཡོད་པ་ཞིག་མིན་པར་ཨིན་ཌོ་ནེ་ཤི་ཡ་ལའང་ཐུག་ཡོད་པ་དང་། ཁོང་གི་ཕ་རྒྱུད་ནི་ཨ་ཧྥེ་རི་ཁ་ལ་ཐུག་ཡོད། དེར་བརྟེན་འཛམ་གླིང་ཧྲིལ་བོས་ཨ་མི་རི་ཁའི་སྲིད་འཛིན་གསར་པ་འདི་དང་འབྲེལ་ཐག་ཉེ་བོ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད། ཨ་རིའི་སྲིད་འཛིན་དུ་ཨ་ཧྥེ་རི་ཁའི་མི་རྒྱུད་ཅིག་བྱུང་བ་འདི་ནི་ལོ་འགའ་ཞིག་གི་སྔོན་ལ་བསམ་ཡུལ་ལས་འདས་པ་ཞིག་ཡིན་ལ། སྐུ་ཞབས་ཨོ་བྷ་མ་ཡིས་ལོ་རྒྱུས་གསར་པ་ཞིག་འགོ་ཚུགས་པ་རེད། The White House itself was built by slaves. ཕོ་བྲང་དཀར་པོ་ནི་བྲན་གཡོག་གིས་བཞེངས་པ་དང་། དེ་ནི་མཁས་དབང་མང་པོ་ཞིག་གིས་ཚོད་དཔག་བྱས་པ་ལས་དུས་ཚོད་སྔ་སྣུར་གྱི་སྒོ་ནས་ཨ་ཧྥེ་རི་ཁའི་མི་རྒྱུད་ཀྱིས་ཕོ་བྲང་དཀར་པོ་གནས་སྤོར་ཡོད་པ་རེད། བྷ་རག་ཨོ་བྷ་མ་ནི་དངོས་གནས་དྲང་གནས་ཀྱི་ཨ་རིའི་ཆབ་སྲིད་སྣང་ཚུལ་ཞིག་རེད། སྲིད་འཛིན་གྱི་ཁྲི་སྟོན་ནི་རི་སྦྲང་དང་དགོང་ཚོགས་གཟབ་རྒྱས་ཡོད་པའི་དུས་སྟོན་ཞིག་ཡིན་ན་ཡང་། ད་ལྟ་དཔལ་འབྱོར་དང་ཕྱི་སྲིད་ཀྱི་གནད་དོན་མང་པོ་ཞིག་ཡོད་པའི་རྐྱེན་གྱིས་སྐུ་ཞབས་ཨོ་བྷ་མ་ལ་དགའ་སྟོན་གྱི་ཡོ་ལང་ལ་རོལ་བའི་དུས་ཚོད་མང་དུ་མེད། ཡང་གཟའ་འཁོར་འདིའི་ནང་པེ་ཅིང་དུ་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་གིས་ཕྱིར་མི་50་ཙམ་གྱིས་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འཆར་འགོད་དང་པོའི་ཟིན་བྲིས་ནང་མཉམ་ཞུགས་བྱེད་བཅུག་དགོས་པའི་དགོས་འདུན་དང་འབྲེལ་ངོ་རྒོལ་ཞིག་བྱས་འདུག་རེས་གཟའ་ལྷག་པའི་ཉིན་པེ་ཅིང་དུ་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་གིས་ཕྱིར་མི་50་ཙམ་གྱི་མི་ཚོགས་ཀྱིས་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འཆར་འགོད་ཐོག་མ་དེའི་ནང་མཉམ་ཞུགས་བྱས་ཆོག་པའི་དགོས་འདུན་དང་འབྲེལ་ངོ་རྒོལ་ཞིག་བྱས་ཡོད་འདུག་རྒྱ་ནག་ནང་དམངས་གཙོ་རྒྱ་སྐྱེད་གཏོང་རྒྱུ་དང་། ཁྲིམས་དང་མི་མང་གི་འཚོ་བ་ཡར་རྒྱས་གཏོང་རྒྱུའི་དོན་ཚན་འཁོད་པའི་ཐེངས་དང་པོའི་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འཆར་གཞིའི་གྲོས་འཆར་ཞིག་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་དང་ཕྱི་སྲིད་ལྷན་ཁང་གཉིས་ཀྱིས་ལྷན་དུ་ཟིན་བྲིས་བྱ་རྒྱུ་ཡིན་པ་ན་ནིང་གི་སྤྱི་ཟླ་11་ནང་ཐོག་མར་གསལ་བསྒྲགས་བྱས་ཡོད་འདུག་པ་དང་། སྤྱི་ཟླ་12་སྐབས་ད་རེས་ཀྱི་ངོ་རྒོལ་མི་ཚོགས་ད་ག་རང་གིས་འཆར་འགོད་དེའི་ནང་མཉམ་ཞུགས་བྱས་ཆོག་པའི་དགོས་འདུན་བཏོན་ཏེ། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་གཞུང་སྒོའི་འགྲམ་དུ་ངོ་རྒོལ་བྱས་ཡོད་འདུག་འོན་ཀྱང་ཕྱི་སྲིད་ལྷན་ཁང་གི་རེ་སྐུལ་དེ་རྒྱལ་སྲིད་སྤྱི་ཁྱབ་ཁང་དུ་ཞུ་དགོས་པའི་ལམ་སྟོན་བྱས་ཡོད་འདུག་ངོ་རྒོལ་བ་མང་པོ་ཞིག་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སོ་སོའི་ས་གནས་གཞུང་གིས་བཀོད་ཉེས་གཏོང་བའི་དོན་རྐྱེན་རྣམས་ཞུ་གཏུག་རྒྱག་པར་སླེབས་ཡོད་འདུག་དེ་ནི་རྒྱ་ནག་གོང་མའི་སྐབས་མི་མང་ཚོས་ལག་བསྟར་བྱས་པའི་ལམ་སྲོལ་ཞིག་ཡིན་འདུག་པ་དང་། གཞུང་སྒོའི་མདུན་དུ་པུས་མོ་ས་ལ་བཙུགས་ཤིང་ཞུ་གཏུག་གི་ཡིག་ཆ་སོགས་འཁྱེར་ཏེ་ཁྲིམས་འགལ་བཙོན་འཇུག་བྱས་པའི་དོན་རྐྱེན་དང་། ས་གནས་ཁྲིམས་ཁང་ཁག་གིས་དྲང་པོ་མ་བྱས་པའི་དོན་རྐྱེན་དང་། རང་གི་ས་ཁང་ས་གཞི་སོགས་གཞུང་གིས་འཕྲོག་པའི་དོན་རྐྱེན་ཐོག་བསྐྱར་ཞིབ་ཀྱིས་གུན་གསབ་སོགས་ཡོང་བར་ངོ་རྒོལ་བ་མི་ཚོགས་དེས་སྐད་འབོད་བྱས་ཡོད་འདུག་དབྱང་ཡུན་ཐན་ནི་དེ་སྔོན་ངོ་རྒོལ་ཞིག་ནང་མཉམ་ཞུགས་བྱས་པར་སྲིད་གཞུང་གི་བདེ་སྲུང་མི་སྣས་ཉེས་རྡུང་གཏོང་ཡོད་པའི་ཉེས་འཛུགས་བྱེད་མཁན་ཞིག་ཡིན་འདུག་པ་དང་། ཁོང་གིས་བརྗོད་པ། རྒྱ་ནག་གི་མི་མང་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། གཞུང་གི་སྲིད་ཇུས་དེ་ཚོ་རྫུན་མ་རེད། ཁོང་ཚོས་རྒྱ་ནག་མི་མང་དང་ཕྱི་རྒྱལ་ཚང་མ་ལ་སྐྱག་རྫུན་བཤད་ཀྱི་ཡོད་རེད། བདེ་སྲུང་དང་ཉེན་རྟོག་མི་སྣ་50་ཙམ་གྱིས་ངོ་རྒོལ་བ་རྣམས་མཐའ་བསྐོར་ཏེ། ཁོང་རྣམས་གསར་འགོད་པ་ཁག་ལས་ཐ་དད་ལོགས་སུ་གནས་པ་བྱས་འདུག་པེ་ཅིང་གི་ཉེན་རྟོག་པས་ངོ་རྒོལ་བ་རྣམས་ཆུ་ཚོད་ཕྱེད་ཀ་ཙམ་རིང་དེ་གར་ངོ་རྒོལ་བྱས་བཅུག་པའི་རྗེས་སུ། གྲོང་ཁྱེར་གྱི་སྤྱི་སྤྱོད་རླངས་འཁོར་ཞིག་ནང་བདའ་སྟེ་ཁྲིད་ཕྱིན་ཡོད་འདུག་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འཆར་འགོད་དེར་གདེང་འགོད་དང་ལག་བསྟར་བྱེད་རྒྱུའི་དུས་ཚོད་ཀྱི་གཏན་འབེབས་གང་ཡང་བྱས་མེད་པ་རེད་འདུག